ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ངས་དྲི་བ་ཅིག་བཀོད་ཡ་ར་ནི། སྦིར་ནས་མཚོ་པདྨ་བར་དུ་སྒོར་230་གི་འགྲོ་ཐུབ་རེད། ང་བསམ་པ་ལ་འགྲོ་ཐུབ་ར། འགྲོ་ང་ཚོ་མཉམ་དུ་འགྲོ་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ས་ཆ་ཅིག་ལ་འགྲོ་ཡ་ར། ནི་ས་ཆ་ག་བ་ལབ་ན། མཚོ་པདྨ་ལ་འགྲོ་ཡ་ར། ནི་ག་ཅིག་འགྲོ་ཡ་ལབ་ན། ངའི་ཅིག་ཨ་མ་རྩ་བའི་བླ་མ་ཅིག་དེ་རིང་བར་ཌེ་རེད་འདུག་ར། ནི་ད་ལྟ་མཚོ་པདྨ་བླ་མ་འཛི་སྒར་མཆོག་སྤྲུལ་རིན་པོ་ཆེ་གི་བར་ཌེ་ར། དེ་འདྲ་སོང་ཙང་། པཱ་ལགས་ཀྱིས་ཡིན་གཅིག་མིན་གཅིག་རྒྱུད་ལ་ཟེར་ར་ང་ཚོ་ཡོད། ཨ་ནི་དང་པོ་ཉིད་ལ་མོ་ཊ་ནང་ལ་འགྲོ་བསམ་ཟེར་ར། ཡིན་ན་ཡང་མོ་ཊ་ནང་ལ་ལམ་ཁ་དཔེ་ཞེ་ན་སོགས་དང་དེང་སང་དེ་བྱས་ནས་པཱ་ལགས་ཀྱིས་བཏང་མ་ཟེར་ར། ཨ་ནི་ང་ཚོ་བཱས་ནང་ལ་འགྲོ་ཉིན་འགྲོ་ཟེར་ར། ད་དུས་ཚོད་རིང་པོ་རྗེས་ལ་ལོ་15་རྗེས་ལ་ཨ་ནི་བཱས་ནང་ལ་ཚར་དང་པོ་འགྲོ་ཡོད་ར། ཨ་ནི་ཉམས་མྱོང་སྔས་མ་ཡི་ཉམས་མྱོང་དེ་སྔས་མ་གི་ཚོར་བ་ཅིག་རང་དེ་ཁྱེད་རྣམ་པ་ཚོ་ལ་མགོ་ནས་སྟོན་དགོས་ར། ཨ་ནི་མི་མང་ཆེ་ས་སྔས་མ་སྔས་མ་བཱས་ནང་ལ་འགྲོ་ཡོད་ར། ཨ་ནི་ཕྱིས་སུ་ནི་ང་ཚོ་ད་ཡར་རྒྱས་འགྲོ་རེད། ཨ་ནི་མོ་ཊ་རོ་དང་སྦག་སྦག་སྒང་ལ་འགྲོ་ར། ཨ་ནི་བཱས་ནང་ལ་འགྲོ་ཡ་དཔེ་ཉུང་ཆགས་རེད། ད་དེ་འདྲ་སོང་ཙང་དེ་རིང་ང་ཚོ་བཱས་ནང་ལ་ཚར་དང་པོ་ལོ་15་རྗེས་ལ་འགྲོ་ཡོད་ར། མལ་ཌི་ལ་མཚོ་པདྨ་ལ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་བརྙན་ཐུང་སྤྲོ་ཡོད་རེད་ཡོད་ར། དེ་རྒྱབ་ལོགས་ལ་ཚེ་རིང་། ཧ་ལོ། ཧའེ་ལ་ད། ད་ང་ཚོ་འགྲོ་དེ་ཡོད་རེད་དེ། བཱས་ནང་། བཱས་ཞོགས་པ་ཆུ་ཚོད་7་པ་བཱས་རེད་ད་དེ། ཨ་ནི་ཞོགས་པ་ཆུ་ཚོད་7་པ་ནས་སྦིར་རོཌ་ནས་ད་ལྟ་ང་ཚོ་ནང་ལ་འཛུལ་ནས་སླེབས་ཡིན་པ། ད་འགྲོ་དེ་ཅོན་ཏ་ར་ཡོད། ང་ཚོ་རོགས་པ་གཅིག་དེ། ལ་ཀོ་ཕ་དེ་དེ་ཤ། ཨ་ནི་སྐྱིད་པོ་དེ་ད་ཡང་ཚོར་བ་ལོགས་པ་རེད་ཤག་བཱས་ནང་ལ། ཅིག་གསུངས་དང་། ཉི་མ་ཡོད་ཀྱི་ཚོར་བ་ད་ར། ཉི་མ་ང་ཚོ་ར་མཚོ་པདྨ་དང་མལ་ཌི་དུ་འགྲོ་ར། འགྲོ་དུས་བཱས་ནང་བཅས་ཀྱི་འགྲོ་ཡ། ལོ་15་ཙམ་གོང་ལ་རེད་ད། ད་དེ་རིང་ཡང་བཱས་ནང་གཞུང་གི་བཱས་ར་དེ་ས་གར་བཱས། འདི་ནས་འགྲོ་དུས་སྐྱིད་པོ་འགྲོ་དེ་ད་ཡ། ཉི་མ་ཡོད་ཀྱི་ཚོར་བ་འདྲ་བོ་སླེབས་ད། མི་ཡང་ཅིག་ཁྱིམ་ཚང་འདྲ་བོ་སླེབས་དེ་ཡ་ལོ་ག་རེ། ཕོ་གསར་ག་ལོ་15་སྔོན་ལ་ར་ད། ཡ་ཡ་ནི་ཚེ་རིང་ལོ་རྒྱ་ནི། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ར། ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ར། ཨ་ནི་དེ་རིང་ང་ཚོ་སྦིར་ནས་ཨ་ནི་མཚོ་པདྨ་བར་དུ་བི་ལོག་འདི་རེད་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། སྟོན་གྱི་སྟོན་གྱི་བྱེད་སྒོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ནི་མོ་ཊ་བཱས་ཡོད་ར། བཱས་ཀྱི་མདུན་དེ་ལ་ར་དཔེ་སྐྱིད་པོ་ཡོད་རེད་ཡ། ཨ་ནི་གང་ཚ་མཐོང་གི་རེད་ཡ། ཨ་ནི་ད་ལྟ་གཞུང་གི་བཱས་ཡོད་ར། ཞེ་དྲག་དཀའ་ཡོད་མ་རེད་དེ། སི་ཊར་ཊི་བྱས་ཏེ། ཌ་རའི་ཝར་སབ་སི་ཊར་ཊི་བྱས་ཤག་ད་འགྲོ་ཡ་རེད། དེ་ན་ཡ། ད་ང་ཚོ་མལ་ཌི་ལ་འགྲོ་ཡ་རེད། མལ་ཌི་ལ་ཁ་ཐུག་ར། ད་ལམ་ཁ་སྟོན་གོ་ཁྱེད་རྣམ་པ་ཚོ། མལ་ཌི་ཨ་ཐོན་འགྲོ་ཡ་རེད་ད། དེ་ལ་ཁ་ཐུག་ཧར་ཧར་མ་ཧཱ་དེབ་ལ་ཤ། ད་འགྲོ་ཡ་རེད། བཱས་སི་ཊེ་ཤན་ནས་ཐོན་འགྲོ་ཡ་རེད། བཱས་བཏང་དགོས་ན་ཨང་ཀི་དང་པོ་རེད། བཱས་ཚ་བོ་བཏང་གི་རེད། ཇོ་གིན་དྲ་ན་གར་བཱས་སི་ཊེ་ཤན་ལ་སྐར་མ་5་ཙམ་བཀག་ཡོད་ར། ཨ་ནི་ཐོན་འགྲོ་ད་ཁ་ཐུག་ཡ། ད་ང་ཚོ་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་ཙམ་ར། མལ་ཌི་ལ་ག་ཚོད་འབྱོར་གི་བལྟ་བ་ར། ཨེ་ཁྱེད་རྣམ་པ་ཚོ་ལ་ཆུ་ཚོད་ག་ཚོད་འགོར་གི་ཡོད་མེད་ཚང་མ་སྟོན་འོ་ཡ། ཨ་ནི་བཱས་གླ་ཆ་ག་ཚོད་ཡིན་མིན་ཡ་ཚང་མ་ཌི་ཊེལ་ལབ་དགོས་ར། སྦིར་ནས་མལ་ཌི་བར་དུ་ཡ། ཡ་ཡ་སྦིར་ནས་ད་མཚོ་པདྨ་བར་དུ་བཱས་ཁར་ཆ་ག་ཚོད་འགྲོ་རུ་བལྟ་བ་ར། ཁར་ཆ་བ་ཇེཊ་པེ་ས་ག་ཚོད་མི་གཅིག་ལ་ག་ཚོད་པེ་ས་འགྲོ་རུ་བལྟ་བ་ར་ཁྱེད་རྣམ་པ་ཚོ། སྦིར་ནས་མཚོ་པདྨ་བར་དུ་མི་གཅིག་ཡ་བཱས་ནང་ལ་པེ་ས་གླ་ཆ་ག་ཚོད་འགྲོ་རུ་བལྟ་བ་ར། ག་ཚོད་ག་ཚོད་འགྲོ་རུ་ཁྱེད་རྣམ་པ་ཚོ་བལྟ་བ་ར། ཡ་ཡ་ཉེན་རྟོག་འགྲོ་ཡོད་ར། ཚང་མ་ལེགས་ལེགས་བྱེད་དགོས། ཨོ་ཁེ། ད་ང་ཚོ་བཱས་ནང་ལ་ཐོན་ཡོད་རེད་ཡ། མལ་ཌི་ལ་ཡ་ཐོན། ལམ་ཁ། ལམ་ཁ་འདི་ཡོད་རེད། ལམ་ཁ་འདི་ཡོད་རེད། ཡོད་རེད། ན་ར་རེད་ལ་ན་ར་རེད། གཙང་མ་མི་འདུག་ཡ། ཤེལ་སྒོ་གཙང་མ་མི་འདུག་ཡ། ཤེལ་སྒོ་ཨེ་འདྲ་འདུག་ཡ་ཡ་འདི་ཚང་མ་བརྙན་ཐུང་གཙོ་བོ་ཡོད་རེད། བཱས་ནང་ལ་མེ་ཏོག་ལྟ་ར་ཁོ་རེད། ཏན་ཏན་བྱེད་རོགས། འདི་མཚོ་པདྨ་བར་དུ་མི་གཅིག་ལ་འགྲོ་སོང་ག་ཚོད་ཁྱེད་རང་ཚོ་མི་དེར་ལྟ་འོང་ཡོད་རེད། ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་འབྲུག་ལོ་ནང་ནས་གཅིག་སུ་འགྲོ་འགྲོ་ས། དེ་ད་ལྟ་ང་ཚོ་དེ་བཱས་ཡ་ཡི་ཞེ་ན་ཚ་བོ་བཏང་གི་རེད་ཡ། དེ་འོར་འདུག་དེ་ག་འདྲ་ས་ཆ་སྐྱོ། གནམ་གཤིས་ཡ་ཆར་པ་རྒྱབ་འདུག་ཆར་པ། ཨང་ཀི་པ་ཁོའི་ཞེ་ན་ཚ་བོ་བཏང་གི་རེད། བཱས་ཡ་ཡི་ཞེ་ན་ཚ་བོ་བཏང་གི་རེད། ལམ་ཁ་ཁ་ཐུག་པར་འགྲོ་གི་རེད་དེ་རེད། གནམ་གཤིས་ཡ་ཆར་པ་རྒྱབ་འདུག་ཆར་པ། ད་དེ་ལ་དེ་གང་འདུག་ད་དེ་ཆར་པ་རྒྱབ་འདུག་ཟེར། ཁ་ཐུག་པར། ལམ་ཁ་དེ་ཞེ་ན་ཚ་བོ་འདུག་ད། ལམ་ཁ་དེ་འདུག་ཡ་ཞེ་ན་ཚ་བོ་འདུག་ཨ་ནི་རྒྱབ་ལོགས་ཁོ་རང་ཨ་ཡ་མགྱོགས་པོ་བཏང་གི་འདུག་ར་བཱས། ཨ་ནི་ང་ཚོ་ཆུ་ཚོད་2་དང་ཕྱེད་ཀ་ལ་མན་ཌི་ལ་འབྱོར་འགྲོ་ས་རེད། མེན་ཡ་ཆུ་ཚོད་2་དང་ཕྱེད་ཀ་ལ་འབྱོར་འགྲོ་གི་ད། བིར་ནས་མན་ཌི་བར་ཆུ་ཚོད་2་དང་ཕྱེད་ཀ་ལ་འབྱོར་འགྲོ་གི་ཡ། དེ་མགྱོགས་པོ་བཏང་གི་འདུག་ཡ་བཱས་ཌ་རའི་ཝར་དེ་ཨ་མོ་ཡག་པོ། དེ་ཨང་ཀི་རེད་ན་ཁོ་རང་ཤི་མ་མགྱོགས་པོ་བཏང་གི་འདུག་ག་ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་རེད་ཡོད་ར། དེ་རིང་ང་ཚོ་བཱས་ཀྱི་ཨེགས་པི་རི་ཡན་སི། བཱས་ནང་འགྲོ་ཡ་གི་ཨེགས་པི་རི་ཡན་སི་དེ་ཡ། དུས་ཚོད་རིང་པོ་རྗེས་ལ་ལོ་15་རྗེས་ལ་ཚར་གཅིག་ཡང་ཁྱེད་རྣམ་པ་ཚོ་ལ་ཡང་སྔོན་མ་སྔོན་མ་ཅིག་ཉམས་མྱོང་ཅིག་སྟོན་དགོས་ར། སྔོན་མ་སྔོན་མ་ང་ཚོ་དེ་འགྲོ་ཡོད་ར། འདིའི་ཉམས་མྱོང་དེ་ཁྱེད་རྣམ་པ་ཚོ་སྟོན་དགོས། སྔོན་མ་ད་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་རིགས་དང་ནི་ག་བ་ག་ས་ལ་ཡོད་མཁན་བོད་རིགས་ཡོད་ར། ཚང་མ་སྔོན་མ་རྒྱ་གར་ལུང་པར་བསྡད་པའི་རིང་ལ་ཨེ་ནས་འགྲོ་མྱོང་ཡོད་མཁན་ར། ཁྱེད་རྣམ་པ་ཚོ་དེ་བཱས་ཏིང་ཏིང་ཏིང་ལ་ཡར་གཡུག་གི་ར། སྔོན་མ་ཁྱེད་རྣམ་པ་ཚོ་དེ་རིང་འགྲོ་མྱོང་ཡོད་མཁན་རེད། ཁྱེད་རྣམ་པ་ཚོ་ཉམས་མྱོང་ཡོད་མཁན་རེད་ཡ། རྡ་རམ་ས་ལ་ནས་མན་ཌི་བར་དུ། རྡ་རམ་ས་ལ་ནས་ཀུ་ལུ་མ་ན་ལི་བར་དུ་ཨ་ནི་འགྲོ་མྱི་མང་པོ་ཡོད་ཀྱི་ར། ཕྱི་རྒྱལ་ལ་ཚང་མ་ལ་ནི་ཡང་སྔོན་མ་གི་འཚོ་བ་དེ་སྐྱེལ་ཡ་བྱ་ཁྱེད་རྣམ་པ་ཚོ་ལ་ཡ། འོ་འདི་ཡིན་ར། ཡ་ད་ང་ཚོ་འགྲོ་འདི་འགྲོ་བཞིན་པ་རེད་དེ། བཱས་དཔེ་མགྱོགས་པོ་འགྲོ་འདུག་ག་གཡུག་གི་ཡ་བཱས། དེ་བཱས་ཀོན་ཌག་ཊར་གི་སི་ཊི་རྒྱག་ར་ནི་གང་ཡིན་ར། དེ་ད་མི་ཕབ་ས་དེ། ད་ང་ཚོ་བསྡད་ད། མི་ཕབ་ས་དེ། ད་སི་ཊི་གཅིག་སྤར་ས་ཡ་བསྡད། བསྡད་ད་ཕབ་ས་བསྡད་ད་བསྡད་ད། དེ་ཡང་རེད་ལེ། དེ་ལ་འགྲོ་བཞིན་པ་རེད། མེད་འགྲོ་གི་ད་ཡོད་དེ་བཱས། བཱས་དཔེ་མགྱོགས་པོ་བཏང་གི། ཨ་ནི་མདང་དགོང་མཚན་གང་ཆར་པ་བརྒྱབ་ཡོད་ས་རེད། ཡིན་ན་ཡང་ལམ་ཁ་ཞེ་ན་ཚོ་ནིང་མི་འདུག་ཡ། གང་ལ་གང་ལ་ནིང་ན་མ་སོང་རེད། བཱས་ཀ་བ་དེ་དེ་ཁོ་ཚོ་ཡར་འཛུལ་རེད། དེ་ལ་ཨོ་ཊོ་རེད་ད་ཡིན་འདི་འདི་ན། དེ་ལ་འགྲོ་ཡ་རེད། ཨ་ནི་འགྲོ་ཡ་རེད་ད། སོ་སོ་མགྱོགས་པོ་མགྱོགས་པོ་ཡར་འཛུལ་ར། མགྱོགས་པོ་མགྱོགས་པོ་སྒོ་བརྒྱབ་ར་འཛུལ་ཡ་རེད། ཡ་ཡ་ཏིང་ཏིང་བྱེད་གོ། ཚང་མ་སྙིང་སྟོབས་སྤྲོ་ཡིན་ར། ཡ་ནི་ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་བིར་ནས་མན་ཌི་གི་ལམ་ཁ་ཕྱེད་ཀ་སླེབས་ཟིན་ར། ད་ལྟ་བཱས་ཏིས་ཀ་ཡི་དེ་ཨ་ནི་འདི་ཅར་འགྲོ་ཡ་ར་དེ། དེ་ལ་ལམ་ཁ་དུ་ཅ་སླེབས་རེད། ལམ་ཁ་དུ་ཅ་སླེབས་ར་ཡོད་རེད་ལ་ཟེར་ཡིན་གྱི་ཡ། དེ་ལ་པ་རན་ཌ་བཟོ་དུས་པ་རན་ཌ་གྲོད་ཁོག་ལྟོགས་སོང་ད་ཞོ་ཇ་ཡོད་མ་རེད། དེ་ཏིས་ཏིས་ཀ་ཡི་ར་འགྲོ་ཞིག་རེད། གཞུང་གི་བཱས་ཡ་ཏིས་ཀ་ར་ལམ་སང་འགྲོ་ཞིག་དེ་ར་དཔེ་ཡག་པོ་འདུག་ཨ་དེ། ང་ཚོ་མན་ཌི་ལ་ཡ་བྲེག་ཕ་སི་ཟ་ཡ་ར། གཞན་པ་དེ་ལ་བྲེག་ཕ་སི་ཟ་ཡ་རག་མ་རེད། ག་ཚོད་ལ་ན་ཡ། མགྱོགས་པོ་དཔེ་ཐོན་འགྲོ་ཡ། དེ་ཀ་ཡ་ད་ཀ་ས་དེ། ལམ་སང་ལམ་སང་འགྲོ་ཞིག་རེད་ཁོང་ཚོ། ཀ་ཡ་ད་ཀ་ས་ད་ཡ་གཅིན་པ་ཞིག་བཏང་ར། ལམ་ཁ། རེད་ལེ་དེ། བཱས་ནང་ལྟ་དེ་ཚེ་རིང་། ཚེ་རིང་། ཏན་ཏན་ཏན། ག་རེ། དེ་བཱས་སྒོ་ཕྱེས། དེ་ད། ང་འགྲོ་ཡ་རེད་ད་དེ་རིང་། དེ་རིང་ང་འགྲོ་ཡ་ར། སི་ད་འགྲོ་ཡ་རེད་ད་མན་ཌི་ལ། ཤིང་ཀུན་ནང་ཏུས་ཏུས་རེད་ད། ལམ་ཁ་འདུག་པེ་ཊོལ་པམ། ད་འདི་ཡང་ལ་ཡ་ད་ལྟ་ལམ་ཁ་བཟོ་དེ་ཡོད་རེད་ཡ། ཨ་དེ་ཡང་ལམ་ཁ་དཔེ་སྡུག་ཅག་ཆགས་རེད། དེ་ལམ་ཁ་སུ་དེ་རེད། དེ་ལམ་ཁ་དཔེ་སྡུག་ཅག་རེད། ལམ་ཁ་སུ་དེ་རེད། ལམ་ཁ་སུ་དེ་ར་ད་ལ། ཀོན་སི་ཊྲག་ཤན་ལ་འགྲོ་དེ་རེད་ཡ་ད་ལ། ཁོ་རང་མགོ་སྐོར་བསྟན་འགྲོ་དེ། ཨེ་མ་ཆ་མེད་པས། ཆ་མེད་པས། ཨ་ཡ། དེ། ང་ཚོས་ཀྱི་ཌ་རའི་ཝར་ཨེ་ཚ་བོ་བཏང་གི་འདུག་ཀྱེ་བྷ་སི། བྷ་སི་ཨེ་ཚ་བོ་བཏང་གི་འདུག་བྷ་སི། ཨ་ནི་ཚ་བོ་བཏང་གི་འདུག་ག་བྷ་སི་བཏང་དགོས་ན་ཡོད་རེད་ལ་གཞུང་བྷ་སི་བཏང་གི་འདུག་པྲོ་རེད་པྲོ། ཨེ་ག་འདྲ་ཚ་བོ་བཏང་གི་འདུག་གས། ཨ་ལ། དེ་ཡིན་པ་ལ་གཏུབ་ཞུ་ཡ་རི་ཁོ་རང་། རི་གང་ཚ་གཏུབ་ཞུ། རི་གང་ཚ་གཏུབ་ཚར་དུས་ཡ། ཀེ་ཀེ་ཀེ། ཀེ་ཀེ། ཨ་ཅོ་ནས་རི་གང་ཚ་གཏུབ་ཞུ་ཡ། मोबाइल साइड था। संजय के मतलब मोबाइल से आओ। हाँ। बोलो, के बोलो। घोषणा तो पे नहीं देखिए। मां घोषणा तो मत है। སྒོ་ག་ཚོད་ཕྱི་ལོགས་བསྟན་ནས་རེད་ཤག་ཡ་ཡ། དེང་དེང་བྱེད་པ་ཚང་མ་བརྙན་ཐུང་གཏོང་ཡོད་རེད་ཡོད། ལམ་ཁ་ཡིན་དུ་བྱས། སྦག་སྦག་བཏང་ཡོད་ཟེར་དུས། ཨ་ཡོ་དེ་རེད་དེ་རེད། དེང་རིང་བྱེད་པ། ཨོ་ཀེ་རེད་དེ་ལམ་ཁ་དུ་ཤ་ནས་ལམ་པ་ལམ་པ་རེད། ལམ་པ། ཚེ་རིང་། ལམ་པ་ས། ལམ་པ་ཁར་གྱིས། མ་ཟ་སར་ད་ཀྱེ། མ་ཟ་ཡ། ད་ལ། ཡང་རེད་དེ། ཡང་རེད་ལ། ལམ་ཁ་ཨེ་ལམ་ཁ་ཨེ་འདུག་ས་འདུག་ད་ཀྱེ། སྦག་སྦག་འགྲོ། སྦག་སྦག་འགྲོ་ཁྱེད་ནི་ལས་རེད་མི་འདུག་ཡ་ས་འགྲོ་མ་འགྲོ། སྦག་སྦག་ད་ཨེ་དམ་པ་ཆགས་ས་རེད་ཡ་ད་ལ་ལས་རེད་མི་འདུག་ག་རི་ཁྱེད་ན་འགྲིག་ས་རེད་ཡ་ག་རི་ད། ག་རི་ད་འགྲིག་གི་འདུག་ར་ག་རི། སྦག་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 ཁྱེད་རེད་མི་འདུག་ཨེ་བབས། ཨེ་ནི་འགྲོ་བར་ད་ད་བབས་ན། ག་རི་དེ་ཕར་སྒུག་དེ་ཤི། ལམ་ཁ་བཟོ་དེ་ཡོད་ར་ཀོན་སི་ཊྲག་ཤན་འགྲོ་དེ་ཡོད་ར་འོ་དེ་ཤི། ལམ་ཁ་ཡག་པོ་མི་འདུག་ཆར་པ་བརྒྱབ་ན་འདམ་པ་འདམ་པ་ཆགས་ཡོད། ད་དེ་གཉིས་པ་ལ་ཡག་པོ་བཟོ། དེ་སའིཌ་ནས་ཡག་པོ་ལ་ཤི། ད་ཡང་ཏིང་ཏིང་བྱེད་དགོས་ད་ལམ་ཁ་ཁ་བཏུད་འདུག་ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་མན་ཌི་ལ་སླེབས་རོགས་འདུག་ར། ནི་ཞོགས་པ་ཆུ་ཚོད་7པ་ནས་སླེབས་ར། 7པ་8པ་9པ་10པ་ཆུ་ཚོད་3འགོར་གྱི་འདུག་སྦིར་ནས་མན་ཌི་བར་དུ་ཆུ་ཚོད་3འགོར་གྱི་འདུག་ར། ཨ་ནི་ད་ལྟ་ད་ང་ཚོ་མན་ཌི་ལ་སླེབས་རོགས་འདུག་ཨ་ནི་མན་ཌི་ལ་སླེབས་ར་ཨ་ནི་ང་ཚོ་ཞོལ་ཇ་ཟ་ཡ་ར། ཡ་ཡ་དེ་མན་ཌི་སླེབས་རོགས་དེ། དེ་མན་ཌི་རྒྱལ་པོ་རྒྱལ་ཁང་ལ་ཟེར་ཡ་ངས་མ་རྒྱལ་པོ་རྒྱལ་ཁང་། མན་ཌི་རྒྱལ་པོ་རྒྱལ་ཁང་། འདི་ར་དེ། མན་ཌི་རྒྱལ་པོ་གི་རྒྱལ་ཁང་། ཆུ་ཆེན་པོ་ཆགས་པ་ཆུ། ད་ང་ཚོ་ཕར་རེད། རའིཊ་སའིཌ་ལ་འདི་རེད་ག་རེ། ལེཕ་སའིཌ་ལ་མ་ན་ལི། རའིཊ་སའིཌ་ལ་མན་ཌི་རེད་སོང་། ཡ་ཡ་ཏིང་ཏིང་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་ཡོད་རེད་ཡ། ང་ཚོ་ད་ལྟ་ཞོལ་ཇ་ཆུ་ཚོད་10པ་ལ་ཟ་ཡོད་ར། ཆུ་ཚོད་3འགོར་སྦིར་ནས་མན་ཌི་བར་དུ་ཆུ་ཚོད་3། ཡ་ཡ་ཏིང་ཏིང་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་ཡོད་རེད་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེད་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མན་ཌི་ལ་འབྱོར་སོང་ཟེར་ར། ཨ་ནི་ད་ལྟ་ང་ཚོ་ཞོལ་ཇ་བྲེག་ཕ་སི་ཟ་དུས་ཆུ་ཚོད་10པ་ཆུ་ཚོད་3འགོར་ཟེར་ར། སྦིར་ནས་མན་ཌི་བར་དུ། ཨ་ནི་སྦིར་ནས་མན་ཌི་བར་དུ་སྦིར་ནས་མཚོ་པདྨ་བར་དུ་ཁྱེད་རྣམ་པ་ཚོ་ལ་འགྲོ་སོང་ཉུང་ཤོས་ཀྱི་ད་ད་རིང་ང་ཚོ་འགྲོ་གི་ཡོད་ར། ཨ་ནི་འགྲོ་སོང་ཉུང་ཤོས་ག་ལབ་ན་མི་གཅིག་ལ་བྷས་གླ་ཆ་སྒོར་མོ་170། ཨ་ནི་འདི་ནས་མཚོ་པདྨ་ལ་ག་ཚད་མེད་ཁྱེད་རྣམ་པ་ཚོ་ལབ་ར། ཊོ་ཊལ་མི་གཅིག་ལ་ག་ཚད་མོ་ག་ཚད་འགྲོ་ན་སྒོར་མོ་250་མ་འགྲོ་གི་མི་འདུག་ར། 250་ང་ཚོ་ནམ་རྒྱུན་དྷ་རམ་ས་ལ་དེ་བ་ལ་ཀེ་ཧྥེ་གཅིག་ལ་འགྲོ་ན། ཀོ་ཧྥི་གཅིག་དང་ཨ་ནི་ཀེ་རོ་ཊི་ཀེག་འགྲོ་ཅིག་ཟ་ན་250་ད་དེ་ལ་འགྲོ་འགྲོ་ར། ཨ་ནི་སྦིར་ནས་མཚོ་པདྨ་བར་དུ་འགྲོ་སོང་ཉུང་ཤོས་ད་སྒོར་མོ་250་གི་སླེབས་འགྲོ་ཡ་ཉེན་ཁ་འདུག་ར། ཨ་ནི་འདི་འདྲའི་ལས་འགྲོ་སོང་ཆུང་བ་ད་རེས་ཡོད་མ་རེད་ཡ། ཨ་ནི་སོ་སོ་སོ་མཚམས་མཚམས་བ་ཇེ་ཊི་ཆུང་ཆུང་སྐབས་ལ་འགྲོ་སྙིང་འདོད་ན་ཨ་ནི་འགྲོ་ས་འདུག་ར། ཨ་ནི་འདི་ག་ན་གཞུང་གི་བྷས་དཔེ་མགྱོགས་པོ་འདུག་ཨ་ནི་དཔེ་སྐྱིད་པོ་འདུག་ཡ། སྒེའུ་ཁུང་ཕར་ཁུལ་ལ་ཆེ་ར་དཔེ་སྐྱིད་པོ་འདུག་ཡ། ཨ་ནི་སོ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 ་ག་རི་བཏང་གི་མ་ར་དཔེ་སྐྱིད་པོ་འདུག་ཨ་ནི་འགྲོ་སོང་ཡ་ཡི་ཆུང་ཆུང་ཡ། སྒོར་མོ་250་ལ་སྦིར་ནས་མཚོ་པདྨ་སླེབས་འགྲོ་འདུག་ར་བྷས། ཨ་ནི་ཟ་ཡ་དེ་ཚོ་ཡང་ཀོ་རན་ཊ་ལ་ཞོགས་ཇ་ཟ་ཡ་ཅིག་སྐོར་ཟ་རེད་ཡ། ཉིན་གུང་ཡར་སླེབས་འགྲོ་རེད་ཡ། འདི་གམ་གུང་ཆུང་ཆུང་ལ་སོ་ང་ཅིག་ལིང་མ་རེད་ཡ། དཔེ་བཞག་ན་སྦིར་ནས་མཚོ་པདྨ་བར་དུ་ཊེག་སི་ཅིག་ལ་ན་སྒོར་མོ་ག་ཚོད་ཟིན། 5000 6000་ཟིན་གྱི་ར། 5000 6000་གནས་འགྲོ་རེད་ཡ། ཡ་ཡ་ཨ་ནི་ཏེང་ཏེང་བྱེད་དགོས་དང་ཞོགས་ཇ་ཟ་བསྡད་ར། ཏེང་ཏེང་བྱེད་དགོས་ཚང་མ་སྙིང་ཐུང་སྤྲོ་བ་ཡོད་རེ་བ་ཡོད། ཨ་ནི་ང་ཚོ་ད་ལྟ་མན་ཌི་ནས་མཚོ་པདྨ་འགྲོ་གི་ར། ཨ་ནི་བྷས་གླ་ཆ་ག་ཚད་རེད་འདུག་ཁྱེད་རྣམ་པ་ཚོ་ལབ་དགོས་ར། ཨ་ནི་ཡར་འབྱོར་ཚར་ར་ཁྱེད་རྣམ་པ་ཚོ་ལ་ཁྱོན་བསྡོམས་འདི་ལབ་དགོས་ར། ཡ་ཡ། ད་བ་ཇེ་ཊི་ཆུང་ཆུང་སྒང་ནས་ཡ་འགྲོ་དགོས་ཡོད་ན་ཨེ་འདྲ་འགྲོ་ན་དཔེ་སྐྱིད་པོ་འདུག་ཡ། འདི་ཉམས་མྱོང་གསར་པ་ཅིག་རེད་ཟེར་ཡ། ཡ་ཨ་ནི་ཏེང་ཏེང་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་མན་ཌི་ལ་སླེབས་བསྡད་ར། ཨ་ནི་ད་ལྟ་མན་ཌི་ཨ་ནི་མཚོ་པདྨ་བྷས་འདི་ནང་འཛུལ་བསྡད་ར། བྷས་འདི་དཔེ་ཆུང་ཆུང་ཅིག་འདུག་སྟེ། བྷས་ཨེ་འདྲ་འགྲོ་ཅིག་འདུག་ཆུང་ཆུང་ཅིག་ཡ། ང་ཚོ་ད་ལྟ་མན་ཌི་ནས་མན་ཌི་མ་ད་སྦིར་ནས་མན་ཌི་བར་དུ་མི་གཅིག་ལ་སྒོར་170་རེད་འདུག་ར། ཨ་ནི་འདི་ནི་མན་ཌི་ནས་ཡ་མཚོ་པདྨ་བར་དུ་ག་ཚོད་ཡིན་ཧ་གོ་མ་སོང་ཡ། ཨ་ནི་ཀ་ལེ་ཊར་ལི་ར་ད་ལྟ་པེ་ས་དུས་ར་ལབ་ར། ཨ་ནི་དེ་རིང་སྦིར་ནས་མཚོ་པདྨ་བར་དུ་འགྲོ་སོང་ག་ཚོད་ཡིན་མེད་ཁྱེད་རྣམ་པ་ཚོ་ལ་ལབ་ར། ཨ་ནི་མེན་ཊོ་པིག་དེ་རེད་ད་དེ་རིང་ཟེར་ཡ། ཨ་ནི་བ་ཇེ་ཊི་དེ་ཡ་ཨ་འདི་ག་ལ་ནི་བི་ལོག་ཡིན་ར། ཨ་ནི་མཉམ་དུ་ནིའུ་ཨེགས་པི་རི་ཡན་སི། ཨ་ནི་ནིའུ་ཨེགས་པི་རི་ཡན་སི་ལབ་ན་སྔོན་མ་ཆུང་ཆུང་སྒང་ལ་འགྲོ་མྱོང་ཡོད་ར། ཨ་ནི་ཁ་ལོ་ད། མོ་ཊ་ནང་ཅང་ཅང་སོ་སོའི་ག་རི་ནང་འགྲོ་མ་བསྡད་ཅེས་ར། མཚམས་མཚམས་ཡང་བྷས་འགྲོ་ནང་ལ་འགྲོ་ན་ཡང་སྐྱིད་པོ་ཡོད་ད་ར། ཨ་ནི་བ་ཇེ་ཊི་ཡ་ཡི་ཆུང་ཆུང་འགྲོ་ཡ་རེད་ཡ། འགྲོ་སོང་དཔེ་ཆུང་ཆུང་ཡ། ཡ་ཡ་ཏེང་ཏེང་བྱེད་པ་ད་ང་ཚོ་མཚོ་པདྨ་ལི་ར་ཁྱེད་རྣམ་པ་ཚོར་སྟོན་དགོས། ཨོ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་མཚོ་པདྨ་སླེབས་ཚར་ཡ་ར། ཨ་ནི་སྦིར་ནས་མཚོ་པདྨ་བར་དུ་འགྲོ་སོང་ག་ཚོད་འགྲོ་འདུག་ལབ་ན། མི་གཅིག་ལ་སྒོར་མོ་230། སྒོར་མོ་230་ལབ་ན་དཔེ་མ་སྲིད་ཉུང་ཉུང་ར་ར། ང་ཚོ་ཀེ་ཧྥེ་ཅིག་ལ་འགྲོ་ན་ཀོ་ཧྥི་ཅིག་བཏུང་ཨ་ནི་ཀེ་རོ་ཊི་ཀེག་ཅིག་ཟ་ན་སྒོར་མོ་250་ལས་མང་བ་འགྲོ་གི་རེད། 30་ལས་མང་བ་འགྲོ་གི་རེད་ཡ། 250 300་དེ་འདྲ་ཡ། ཨ་ནི་དེ་འདྲ་སོང་ཙང་བ་ཇེ་ཊི་ཆུང་ཆུང་སྒོར་230་ལ་ཡ་སྦིར་ནས་མཚོ་པདྨ་བར་དུ་སླེབས་ཐུབ་ཡོད་རེད་ཡ། ཨ་ནི་དཔེ་མ་སྲིད་བ་ཇེ་ཊི་ཆུང་ཆུང་སྒང་ལ་དེ་ཊེ་རེ་ཝ་ལིང་བྱས་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་དེ་ཚོད་ལྟ་བྱེད་ད་ཡག་པོ་འདུག་ར་དེ་ཡང་། ཨ་ནི་ད་ལྟ་དུས་ཚོད་ལ་མཚོ་པདྨ་སླེབས་ན་དཔེ་ཡག་པོ་འདུག་ད་ལྟ་སྤྱི་ཟླ་བདུན་པ་གི་ཏ་རིག་22 3་རེད་ར་ད། ཨ་ནི་དེ་ལ་རུམ་དཔེ་ཡག་པོ་རག་གི་འདུག་ར། རུམ་དཔེ་མ་སྲིད་གོང་ཆུང་ཆུང་དེ་རུམ། རུམ་དཔེ་ཡག་པོ་ཡོད་རེད་ད། ཁྱེད་རྣམ་པ་ཚོར་སྟོན་འོང་དེ། དེ་རུམ་དཔེ་ཆེན་པོ་ཡ། ཨ་ནི་འདི་དགོན་པ་ཞིག་རུམ་རེད་ཡ། ད་རྙིང་མ་དགོན་པ་ཡ། ཨ་ནི་རུམ་དཔེ་ཆེན་པོ་རེད། རུམ་གཅིག་ལ་སྒོར་600་ར། འོ་ལ་སྒོར་400་བ་ལ་བསྡད་འདུག་ར། ཡིན་ན་ཡང་ང་ཚོ་སྒོར་600་བསྡད་ར། མི་རེ་ལ་སྒོར་200 200། ཨ་ནི་བ་ཇེ་ཊི་ཉུང་ཉུང་རེད་ལ་ད་རེས་ཡ་ཡི་འགྲོ་སོང་ཆུང་ཆུང་ག་སླེབས་དང་ང་ཚོ་ཡ། ཨ་ནི་གནས་སྐོར་པའི་ཆ་འགྲོ་རེད། ཨ་ནི་འདི་ག་ལ་རུམ་ག་ཚོད་དགོས་ཀྱི་འདུག་ད་ལྟ་དུས་ཚོད་འདིར་ཡ། ཨ་ནི་འདི་རུམ་དཔེ་རྙིང་རྒྱུ་འདི་གསར་འགྱུར་ཁྲུ་ཁང་དང་ཚང་མ་འདུག་འདི་དཔེ་མ་སྲིད་ཡག་པོ་འདུག་རུམ་ཧང་སང་ཡག་པོ་འདུག་ར། འདི་ད་ལྟ་ཁོ་གི་ཆུ་དང་སོ་ཌ་སོ་མེ་ཉོས་ཤག་ར་ཡ། འདི་ང་ཚོ་ད་ལྟ། འདི་འགྲིག་ར། ཨོ་འགྲིག་ར། ཡ་ཆོག་སོ། ཨོ་ཀེ་ཐེང་ཀིའུ། སོ་ཌ་སོ་མེ་ཨི་ཛི་དེ་ངེས་པར་དུ་དགོས་རེད་ཡ། དེ་སྐར་མ་གཅིག་གོ་ཨ་ནི་རླུང་འཁོར་སྤར་དགོས་ལ། ཁོ་སྔོན་ན་དེ་འདི་ཤི། དེ་རྒྱ་དེ་ལ་དེ་གདན་གཅིག་གཡར་ལ་གཡར་དགོས་ན་སུ་ཐང་ཅི། ད་ལྟ་ཁོ་ན་ཡང་རྒྱ་དེ་མཐོང་ཡོང་མི་འདུག་ད། ཨ་ལེ། ཁོ་ལི་ས། ཡ་ཡ་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་དེ་རིང་མཚོ་པདྨ་ལ་ཨ་ནི་སང་ཉིན་ང་ཚོ་འདི་བླ་མ་འཛི་སྒར་ཆོས་འབྲུག་རིན་པོ་ཆེ་གི་འཁྲུངས་སྐར་ར། ཨ་ནི་དེ་འཁྲུངས་སྐར་ལ་ནི་ང་ཚོ་སླེབས་ཡིན་ར། ཨ་མ་གི་རྩ་བའི་བླ་མ་རེད། ཨ་ནི་པཱ་ལགས་ཀྱི་རྒྱུད་ལ་ཟེར་ར། ང་ཚོ་འདི་ཞོར་ལ་གནས་སྐོར་ཅིག་གི་ཆ་འགྲོ་ར། མཚོ་པདྨ་གནས་དཔེ་རྩ་ཆེན་པོ་ར། ཨ་ནི་འགྲོ་ཡོང་ཡ་དུས་ཚོད་རག་གི་མི་འདུག་མཚམས་མཚམས་མ་དེ་ཡ། ཨ་ནི་གོ་སྐབས་ཡག་པོ་རག་ནས་སླེབས་ར། འདི་ག་ལ་བ་ཇེ་ཊི་ཆུང་ཤོས། ཁྱེད་རྣམ་པ་ཚོ་སུ་ལ་སྐད་ཆ་དྲིས་ན་དྲིས་ར། སྦིར་ནས་འདི་བར་དུ་སྒོར་མོ་230་སླེབས་ཐུབ་ན་ཚར་རེད་ལབ་ཡ་ར། སླེབས་ཐུབ་འདུག་ལབ་ཡ་ར། ཡིད་ཆེས་མ་རེད། འདི་དཔེ། ཨ་ནི་འདི་ཊེག་སི་ནང་ལ། འདི་འདི་གི་སླེབས་ཡོད་རེད། འདི་གི་སླེབས་ཡོད་རེད་དེ། 230་གི་སླེབས་ཡོད་རེད། 230་230་ལ་ན་དེང་སང་སྤུ་གུ་གཅིག་གི་ལམ་སང་གཏོར་ཞིག་ར། རེད་ད། རྔན་པ་ཚར་གཅིག་ལ་ཟ་ཞིག་རེད་ཡ་དེ། འདི་སྦིར་ནས་ས་མཚོ་པད་མ་བར་དུ། ཨི་མེ་ཇིན་བྱེད་ད་ནི། ཊེག་སི་ཅིག་གླ་ནས་ཡོང་ན་དེ་ལ་སྒོར་མོ་5000་6000་ད་འགོར་ར། 5000་6000་ད་ཚོད་ཡོང་ན་8000་ཙམ་འགོར་གྱི་རེད། འདི་གམ་འགོར་ཡ་ནི་སོ་སོ་སོ། མཚམས་མཚམས་སྔོན་མ་སྔོན་མ་ང་ཚོ་བྷས་ནང་ལ་འགྲོ་ཡ་ལུགས་སྲོལ་ཡོད་ར་ར། ནི་འདི་འདྲའི་འགྲོ་ཕྱིན་ནས་མཚམས་མཚམས་འགྲོ་ན་དཔེ་སྐྱིད་པོ་ཡོད་རེད་ཡ། ནི་བྷས་ནས་ནི་དཔེ་མགྱོགས་པོ་འགྲོ་གི་འདུག་ར། བྷས་ང་ཚོ་སྦིར་རོཌ་ནས་ཞོགས་པ་ཆུ་ཚོད་6་པ་གཅིག་འགྲོ་འདུག་ཨ་ནི་7་པ་གཅིག་འགྲོ་འདུག་ར། ཁ་ཐུག་མན་ཌི་ཤིམ་ལ་བར་དུ་འགྲོ་འདུག་ར། འདི་ནང་འཛུལ་ལ་ན་ཨ་མ་རྙོག་དྲ་མི་འདུག་ར། མགྱོགས་པོ་དཔེ་འགྲོ་འདུག་ར། ལམ་སང་སྐད་ཞིག་འདུག་ར། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་ཚང་མ་སྤྲོ་བོ་ཡོད་རེད་བ་ཡོད་ར། ཨ་ནི་སང་ཉིན་གྱི་བི་ལོག་སང་ཉིན་སྟོན་གོ་ར། ཨ་ནི་ཡ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད་བ་ཡོད། ནེག་སི་བི་ལོག་ལ་མཇལ་ཡོང་། བའི། ཚེ་རིང་ལོ་བརྒྱ།